སྤྱི་ཟླ་4པའི་འགོ་སྟོད་ལ་གྷ་ཛར་དམག་འཁྲུག་རྐྱེན་གྱིས་མི་ཤི་རྨས་ཐེབས་པའི་སྐབས་སུ། སྐུ་ཞབས་བྷའི་ཌེན་འཛིན་སྐྱོང་གིས་ཨི་ཟི་རལ་གྱིས་དམག་བརྒྱབ་པ་དང་མཉམ་དུ་ཞི་བའི་མི་སེར་རྣམས་སྲུང་སྐྱོབ་བྱེད་རྒྱུའི་འཆར་གཞི་ཚད་ལྡན་ལག་བསྟར་མི་བྱེད་ཚེ། དམག་ལ་རྒྱབ་སྐྱོར་བྱེད་རྒྱུའི་ཆ་རྐྱེན་བཏོན་དགོས་ཆགས་རྒྱུ་ཡིན་པ་ཉེན་བརྡ་བཏང་ཡོད་པ་རེད། བདུན་ཕྲག་འདིར་མི་ས་ཡ་1་དང་300,000་ཙམ་སྡོད་ས་ར་ཧྥ་རུ་ཨི་སི་རལ་གྱི་དམག་གིས་ལས་འགུལ་སྤེལ་འགོ་བཙུགས་རྗེས། ཨ་མི་རི་ཀས་ཨི་སི་རལ་ལ་མཚོན་ཆ་ཁག་ཅིག་བཀག་འགོག་བྱེད་རྒྱུའི་བསམ་གཞིག་བྱེད་བཞིན་ཡོད་པ་རེད། We are currently ར་ཧྥ་ནང་དོན་རྐྱེན་བྱུང་སྟངས་ལ་གཞིགས་ནས། ང་ཚོས་འཕྲལ་སེལ་རིང་བདེ་འཇགས་རོགས་རམ་གྱི་མཚོན་ཆ་སྐྱེལ་འདྲེན་ཁག་ཅིག་ད་ལྟ་བསྐྱར་ཞིབ་བྱེད་ཀྱི་ཡོད་ཅེས་གསུངས་འདུག། In Rafah. སྤྱི་ཟླ་10པའི་ཚེས་7ཉིན་མོར་ཧ་མ་སི་ཀྱིས་ཨི་སི་རལ་ལ་འཇིགས་སྐུལ་རྒོལ་རྡུང་བྱས་པ་ནས་བཟུང་། ཨ་མི་རི་ཀས་ཨི་སི་རལ་གྱི་དམག་གི་ལས་འགུལ་ལ་ཤུགས་རྐྱེན་གཏོང་རྒྱུར་མཚོན་ཆ་སྤྲོད་རྒྱུའི་ཆ་རྐྱེན་བཟོས་པ་ཐེངས་དང་པོ་ཡིན་ཞིང་། འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་ཡུན་རིང་ནས་ཨ་མི་རི་ཀས་ཨི་སི་རལ་ལ་མཚོན་ཆ་སྤྲོད་མཚམས་འཇོག་དགོས་ཞེས་དགོས་འདུན་བཏོན་གྱི་ཡོད་པ་རེད། འཕྲལ་སེལ་རིང་མཚོན་ཆ་གཏོང་མཚམས་འཇོག་པ་དེར་བྷའི་ཌེན་འཛིན་སྐྱོང་གི་དམངས་གཙོ་ཚོགས་པ་ནང་ནས་ཡར་ཐོན་ཅན་ཚོའི་དགའ་བསུ་ཐོབ་ཡོད། འོན་ཀྱང་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ལིན་སི་གྷ་ར་ཧམ་གཙོས་པའི་འཐུས་མི་ཁག་ཅིག་གིས་སྐྱོན་བརྗོད་གནང་འདུག། You want to micromanage. ཁྱེད་ཀྱིས་དམག་འཁྲུག་དེའི་ཆ་རེ་རེ་བཞིན་དུ་འཛིན་སྐྱོང་བྱེད་འདོད་འདུག་གམ། ཕརལ་ཧར་བར་ལ་རྒོལ་རྡུང་ཕོག་པའི་རྗེས་ལ་ང་ཚོས་ཉི་ཧོང་ལ་འབོམ་གཉིས་འཕངས་པ་རེད། དེ་དུས་ཨ་རིའི་མི་སུ་ཞིག་གིས་དེར་སེམས་ཁྲལ་བྱེད་མྱོང་ཡོད་རེད་དམ་ཅེས་བརྗོད་འདུག། ཨ་མི་རི་ཀས་ཨི་ཟི་རལ་ལ་ར་ཧྥ་རུ་ལས་འགུལ་སྤེལ་རྒྱུ་མེད་པར་བློ་འཚབ་བསྟན་ཡོད་ཀྱང་། བློ་འཚབ་ཚང་མ་མེད་པ་བཟོ་ཐུབ་མེད་པར་བརྟེན། བདུན་ཕྲག་སྔོན་མར་སྐུ་ཞབས་བྷའི་ཌེན་འཛིན་སྐྱོང་གིས་མཚོན་ཆ་སྐྱེལ་འདྲེན་འཕྲལ་སེལ་རིང་བཀག་ཡོད་པས། དེའི་ཁོངས་སུ་ཧ་ལམ་འབོམ་གྱི་ལྗིད་ཚད་ཀྲོན་1་ཙམ་ཡོད་པ་འབོམ་1800་ཡོད་པ་དང་། ཡང་ཀི་ལོ་226་ཙམ་བྱས་པའི་འབོམ་1700་བྱས་པ་རྣམས་གཏོང་མཚམས་བཞག་ཡོད་པ་རེད། གནས་ཚུལ་གསར་ཤོས་གཅིག་ལ། ཨ་རིའི་CNNགསར་ཁང་ལ་སྲིད་འཛིན་བྷའི་ཌེན་གྱིས་གལ་སྲིད་ཨི་སི་རལ་གྱིས་ར་ཧྥ་གྲོང་ཁྱེར་ལ་བཙན་འཛུལ་ཆེ་ཁག་བྱས་ན། ཁོང་གིས་འབོམ་དང་མེ་སྒྱོགས་སོགས་མཚོན་ཆ་དགོས་མཁོ་ཅན་གཏོང་མཚམས་འཇོག་རྒྱུ་ཡིན་ཅེས་ཉེན་བརྡ་བཏང་ཡོད་པ་རེད། ཨི་སི་རལ་གྱིས་དེ་ནི་ཞེ་དྲག་སྟབས་མི་ལེགས་པ་རེད་ཅེས་འགྲེལ་བརྗོད་བྱས་འདུག། གཟའ་ཕུར་བུར་AFPགསར་འགོད་པ་དང་ས་གནས་མི་ཁ་ཤས་ཀྱིས་ཨི་སི་རལ་གྱིས་ར་ཧྥ་ཡི་ས་ཆ་ཁག་ཅིག་ལ་རྒོལ་རྡུང་བཏང་སོང་ཅེས་བརྗོད་ཡོད། སྲིད་འཛིན་གྱིས་ཨི་སི་རལ་ལ་ཉེན་བརྡ་ཐེངས་དང་པོ་བཏང་པའི་རྗེས་ལ། གཟའ་ཕུར་བུར་གྷ་ཛའི་ལྷོ་ཕྱོགས་གྲོང་ཁྱེར་ར་ཧྥ་ལ་རྒོལ་རྡུང་ཕོག་ནས། དེའི་ཕྱོགས་ནས་ནམ་མཁར་དུ་བ་འཕྱུར་བ་མཐོང་རྒྱུ་ཡོད་པ་རེད། གཟའ་ཕུར་བུར་གྷ་ཛའི་འཕྲོད་བསྟེན་ལྷན་ཁང་གིས་འདས་པའི་ཆུ་ཚོད་24ནང་ལ་མི་60་ཙམ་འདས་གྲོངས་སོང་བ་བཤད་ཡོད། གཟའ་ཟླ་བ་ནས་བཟུང་ཨི་སི་རལ་གྱིས་ར་ཧྥ་ཡི་ཤར་ཕྱོགས་ཀྱི་གྲོང་མི་རྣམས་གནས་སྤོ་བྱེད་དགོས་པའི་བཀའ་བཏང་ཡོད། རྒྱལ་ཚོགས་ཀྱི་ཕ་ལེ་སི་ཐན་གྱི་སྐྱབས་བཅོལ་ལས་ཁུངས་UNRWAཡིས་གཟའ་ཟླ་བ་ནས་བཟུང་ར་ཧྥ་ནས་མི་ཁྲི་བརྒྱད་བྲོས་བྱོལ་ཕྱིན་ཡོད་པ་རེད། འོན་ཀྱང་ས་ཆ་གང་དུ་ཡང་བདེ་འཇགས་མེད་རེད་ཅེས་བརྗོད་འདུག། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།